ཉིན་ཤས་ཀྱི་སྔོན་ལ་ཨ་མི་རི་ཀའི་ཆབ་སྲིད་ཀྱི་མི་སྣ་དབང་ཆ་ཆེ་ཤོས་འཛིན་མཁན་གྲས་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གི་སྐུ་ཟླར་ཧམ་འཛུལ་བ་ཞིག་གིས་དྲག་སྤྱོད་སྤེལ་བ་འདི་ཡིས། ད་ནས་གཟའ་འཁོར་གཅིག་གི་ནང་ལ་བྱ་རྒྱུའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་བར་མའི་འོས་བསྡུའི་སྐབས་འདི་ནི་ཧ་ཅང་ཉེན་ཚབས་ཆེ་བའི་དུས་ཤིག་ཡིན་པ་བཏོན་ཡོད་པ་རེད། དེའི་སྐབས་སུ་ལྕམ་པེ་ལོ་སི་ས་གནས་སན་ཧྥ་རན་སིས་ཀོ་ནང་གི་གཟིམ་ཁང་ནང་བཞུགས་མེད་པར་སོང་། ཁོང་གི་སྐུ་ཟླ་དགུང་གྲངས་82ལ་ཕེབས་པའི་པོལ་པེ་ལོ་སི་ལ་རྨས་སྐྱོན་ཚབས་ཆེ་བཏང་ཡོད་པ་རེད། སན་ཧྥ་རན་སིས་ཀོ་གྲོང་ཁྱེར་གྱི་ཉེན་རྟོག་པའི་སྤྱི་ཁྱབ་ཝེ་ལིམ་སི་ཀོཊ་ཡིས་བྱས་ན། This was intentional. དྲག་སྤྱོད་འདི་ནི་ཆེད་དུ་མངགས་ནས་བྱས་པ་ཞིག་རེད། དེ་འདྲ་འགྲིག་གི་མ་རེད། འོས་འདེམས་བྱས་པའི་ང་ཚོའི་སྲི་ཞུ་བ་རྣམ་པས་ང་རང་ཚོའི་གྲོང་ཁྱེར་དང་རྫོང་སྡེ། མངའ་སྡེ་དང་རྒྱལ་ཁབ་འདི་བཅས་ཀྱི་ལས་དོན་སྒྲུབ་ཀྱི་ཡོད་རེད། Counties, their states, and this nation. སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་དྲག་སྤྱོད་དེར་སྐྱོན་བརྗོད་ཤུགས་ཆེ་གནང་འདུག། Enough is enough is enough. Every person of good conscience. ད་འགྲིག་ཐག་དགུ་ཐག་ཆོད་སོང་། བསམ་བློ་ཡོད་མཁན་ཨ་རི་བ་རེ་རེས་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པར། ཆབ་སྲིད་ཀྱི་ནང་ལ་དྲག་སྤྱོད་ལག་བསྟར་བྱེད་པ་ལ་བློ་སེམས་གཅིག་ཏུ་བསྒྲིལ་ནས་ངོ་རྒོལ་ཡོད་པ་གསལ་པོ་བཟོ་དགོས་ཀྱི་འདུག་ཅེས་གསུངས་པ་དང་། ཡང་དེ་འདྲ་བའི་སྐུལ་མ་ནི་དེ་སྔའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཀྱང་གནང་ཡོད་པ་རེད། ཉམས་ཞིབ་པས་བྱས་ན། ཆབ་སྲིད་དང་འབྲེལ་བའི་དྲག་སྤྱོད་ཀྱི་ནང་ལ་ད་ལོ་དབྱར་ཁ་ཆེས་མཐོའི་ཁྲིམས་ཁང་གིས་བསྙེན་གནས་འཁྲུག་འདོན་གྱི་ཐག་གཅོད་བྱས་པ་དེའི་ཐོག་རྙིང་ཞེན་ལྟ་སྤྱོད་བཟུང་མཁན་ཁྲིམས་ཞིབ་པའི་ཐོག་དྲག་སྤྱོད་བྱུང་ཡོད་སྐོར་བརྗོད་འདུག། ཡང་ད་རེས་ལྕམ་པེ་ལོ་སི་མཆོག་གི་སྐུ་ཟླའི་ཐོག་དྲག་སྤྱོད་ལག་བསྟར་བྱུང་བར། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་གྲངས་ཉུང་གི་འགོ་ཁྲིད་མིཆ་མེ་ཀོ་ནལ་གྱིས་ཁོང་དྲག་སྐྱེད་ལེགས་པོ་ཡོང་བའི་སྨོན་འདུན་ཡོད་ཅེས་ཊུའི་ཊར་ཐོག་བཀོད་འདུག་པ་དང་། ཕྱོགས་མཚུངས་དེ་སྔའི་སྲིད་འཛིན་གཞོན་པ་མའིག་ཕེན་སི་ཡིས་ཊུའི་ཊར་དྲ་ལམ་གྱི་ཐོག་ཏུ། མང་ཚོགས་ཀྱི་ཞབས་ཞུ་སྒྲུབ་མཁན་དང་ཁོང་རྣམ་པའི་ཁྱིམ་ཚང་བཅས་ལ་དྲག་སྤྱོད་ལག་བསྟར་བྱེད་ཡ་ནི་བཟོད་བསྲན་བྱེད་མི་ཐུབ་པ་ཞིག་རེད་ཅེས་བཀོད་ཡོད་པ་རེད། དེ་བཞིན་དེ་སྔའི་སྲིད་འཛིན་ཌོ་ནལ་ཊམ་གྱིས་འགོ་སྟོད་དུ་ཁ་ཁུ་སིམ་མེར་བཞུགས་ཡོད་ན་ཡང་། རྗེས་སུ་དྲག་སྤྱོད་དེ་ནི་ཚབས་ཆེན་ཞིག་རེད་ཅེས་གསུངས་འདུག། ཡང་འགའ་ཤས་ཀྱིས་འབྱུང་འགྱུར་གྱི་བར་བརྒལ་འོས་བསྡུ་དང་འབྲེལ་བའི་གནས་སྟངས་དངངས་འཚབ་ཆེ་རུ་སོང་བ་དེ་བཞིན། སྲིད་འཛིན་ཟུར་པ་ཊམ་གྱིས་རང་གི་བློ་མཐུན་ཚོར་ངན་སྐུལ་གནང་པ་ལས་འབྱུང་བཞིན་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།